ད་ངས་ད་རིང་ད་ག་བོད་མི་མང་ལ་སྙན་སྒྲོན་ཞུ་རྒྱུ། ད་རིང་དེ་དམ་བཅའ་ཆེན་པོའི་ཚོགས་མདུན་དུ་ཆིབས་བསྒྱུར་བསྐྱངས་ཏེ། འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་མཚུངས་མེད་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་ཨ་ནི་སེ་རའི་ཞལ་ངོ་རྣམ་པ་གཉིས་དང་། ཚོགས་ཆེན་དབུ་མཛད་ཆེན་མོ་ལགས། ད་ག་ནང་བཞིན་རྒྱལ་སྲས་བླ་སྤྲུལ་ཁག་བཀའ་རབ་འབྱམས་དགེ་བའི་བཤེས་གཉེན། འདུས་ཚོགས་དམངས་དང་བཅས་པ་ལ་ཐོག་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་རིང་ང་ཚོ་འདིའི་དམ་བཅའ་ཆེན་པོ་འདུག་སེ་ཚོགས་ཡག་གི་ད་ཨ་ལས་ཐོག་མའི་བྱུང་རིམ་འདྲ་པོ་བྱེད་ཡག་ཅིག་འདུག་འདུག་མ་རེད། སྙན་སེང་ཞིག་ཅིག་ཧྲོབ་ཅིག་ཞུ་ཐུབ་པ་ཡིན་ན། འདི་དེ་ཐུགས་རྗེ་ཆེན་པོ་ཡོང་ས་རེད་བསམ་བྱས་འོ་འདུག་སེ་ད་རིང་འདི་ཡིན། དེ་ཡིན་ཙང་ད་ད་ལོ་ཚང་མ་ལོག་མཁྱེན་གསལ་རེད། རྗེ་བདག་ཉིད་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས། ཨ་ནི་ལོ་600་འཁོར་བའི་དུས་དྲན་དང་ཆབས་ཅིག་ཏུ། ད་ང་ཚོ་འདིའི་སེ་ར་རྗེ་བྱམས་ཆེན་ཆོས་རྗེ་གིས་སེ་ར་ཕྱག་བཏབ་རྗེས་ལོ་600་ཧྲིལ་པོ་སོང་རེད། ད་ལོ་དུས་དྲན་མཛད་སྒོ་ཚུགས་འདུག་སེ་ཁས་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཐོག་མའི་ཨ་ལས་དེ་ཅན་འདུག་སེ་གོང་ས་སྐྱབས་མགོན་ཆེན་པོ་མཆོག་2017་ལོ་ལ་ཡང་སེ་ར་ལ་ཐོག་མར་ཆིབས་བསྒྱུར་གནང་པའི་སྐབས་དེ། དེ་སེ་ར་བླ་སྤྱིའི་གཟིམ་ཆུང་ནང་ལ་ཡང་ང་ཚོ་ད་མཁན་ཟུར་རིན་པོ་ཆེ་མཁན་ཟུར་ངག་དབང་འབྱོར་ལྡན་ལགས། ང་རང་བྱས། ད་ག་ནང་བཞིན་དགེ་བསྐོས་ལགས་དང་ཚོགས་ཆེན་ཆེན་མོ་ལགས། ད་ང་ཚོ་དེ་རྗེས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁ་བཅར་བྱས། ཐོག་མར་སྙན་སེང་དང་པོ་དེ་འདུག་ཞུས་པ་རེད། ད་ལོ་འདུག་ཟེར་ནས་སེ་ར་རྗེ་བྱམས་ཆེན་ཆོས་རྗེ་གིས་སེ་ར་འདུག་ཕྱག་བཏབ་གནང་བྱས་ལོ་600་འཁོར་བའི་དེ་འདྲའི་གི་ད་དུས་དྲན་མཛད་སྒོ་དེ་ད་ལོ་འདུག་ཟེར་ཚོགས་ཡ་ཡིན། དེ་འདྲ་ཡིན་ཙང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་དུས་མཛད་སྒོ་ལ་ཡ་ཅིག་བཀའ་དྲིན་ཅི་ནས་བསྐྱངས་ཏེ་ཞབས་སོར་འཁོད་པ་ཅིག་འདུག་ཟེར་ནས་དེ་ཡ་སྐྱབས་འཇུག་ཡ་སྙན་སེང་ཞུས་པ་རེད། ཨ་ནི་དེ་ཞུས་པ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སང་ཡ་ཅིག་འདུག་སེ་དགོངས་པ་བཞེས་བྱས། ཡིན་དང་ཡིན་གསུང་གི་འདུག་རེད། ཏག་ཏག་རེད། ད་དེ་ག་དུས་ཚོགས་ཡིན་པས་འདུག་སེ་ནས་ཁྱེད་ཀྱིས་འདུག་སེ་སྙན་སེང་ཡང་ཞུས། དེ་དུས་ག་རེ་གསུངས་པ་རེད་ཟེར། ཨ་ལས་ད་2019་ལོ་ལ་དེ་དགའ་ལྡན་ལ་ཡ་དེ་ རྗེ་རིན་པོ་ཆེ་ད་ལོ་600་འཁོར་བའི་ད་དགོངས་རྫོགས་ཀྱི་ད་དེ་ཅིག་ཕེབས་དགོས་ཀྱི་ཡོད། དེ་ད་སྟབས་བསྟུན་འདྲ་བོ་ཅིག་རེག་གི་ཡོད་ན་མེད་ན་ཟེར་འདུག་ཟེར་ནས་བཀའ་ལན་འདུག་ཕེབས་པ་རེད། དེ་རྗེས་ལ་ད་ཨ་ལེ་ཨ་ལེ་ཨ་ལེ་འདུག་བཞག་བཞག་ན་གསུངས་པ་རེད། ད་དུས་ཚོད་ང་ཚོ་འགྲིག་ཆོག་གི་རེད། ཨ་ལེ་འདུག་བཞག་བཞག་ན་གསུངས་ནས་དེ་རེད་ཟེར་ནས་ད་མཇལ་ཁ་ཐེངས་དང་པོ་དེ་སྙན་སེང་དེ་ཞུས། དེ་ནས་2018་ལོ་ལ་ད་ང་ཚོ་དེ་སེ་ར་བླ་སྤྱི་ཐོག་ཁ་ལ་ང་ཚོ་ཡར་ཚོགས་འདུ་ཚོགས། ཚོགས་འདུ་དེ་ཡང་ཐག་གཅོད་བྱུང་རྗེས་ད་སྐྱབས་མགོན་རིན་པོ་ཆེ་ལ་སླར་དུ་ད་ཁོ་རང་ནས་བླ་སྤྱི་ཐོག་ལ་ཡར་སྙན་ཞུ་ཅིག་འདུག་ཟེར་ང་ཚོ་བྲིས་རྗེས་ད་སྐྱབས་མགོན་རིན་པོ་ཆེ་ཡར་ཅིག་ཡར་གཟིམ་ཆུང་མཇལ་ཁ་བཅར་རྗེས་ད་མཛད་རིམ་དེ་འདྲ་དེ་འདྲ་ཡིན་ཟེར་ནས་ཡར་སྙན་སེང་ཞུ་གི་ཡིན་ཟེར་ནས་འདུག་བྱས་རྗེས་ད་ང་ཚོ་ཡ་གི་རྡ་རམ་ས་ལ་ལ་རྒྱལ་བའི་ཕོ་བྲང་གི་གཟིམ་ཆུང་ལ་མཇལ་ཁ་འོ་འདུག་བཅར་རྗེས་ད་དེ་མཇལ་ཁ་གཉིས་པ་ཆགས། ད་དེ་དུས་ཨ་ནི་མཛད་རིམ་འདི་ཚོ་སྙན་སེང་ཞུས་ཚེ་ཐུགས་དགྱེས་པོའི་ངང་ནས་ཆ་ཚང་ལ་ཕར་གཟིགས་གནང་བྱས། སྐུ་རྩེད་དེ་གནང་བྱས། ད་རྗེ་སེ་ར་བྱམས་ཆེན་ཆོས་རྗེ་གི་དབུ་གི་དབུ་ཞྭ་ནག་པོ་དེ་གཡོ་ཡ་ཡིན་པའི་ཁ་ཅིག་ཡིན་པས་འོ་འདུག་ཟེར་ནས་སྐུ་རྩེད་འདྲ་ཞིག་གནང་བྱས། འོ་འདུག་ཟེར་མཇལ་ཁ་གཉིས་པ་དེ་ཞུས་བྱས་འདུག་བྱུང་རེད། ཨ་ནི་དེ་དུས་དུས་ཚོད་ཐུགས་གཏན་མ་འཁེལ་བ་རེད། ད་ཨ་ལེ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ད་ཟེར་ནས་འོ་འདུག་ཟེར་རེད། ད་དེའི་རྗེས་ད་དེའི་ལོ་དེ་རེད། ད་ད་ལྟ་ཚང་མ་ལོ་མཁྱེན་གྱི་རེད། དགེ་ལུགས་རྒྱུགས་སྤྲོད་ཀྱི་ང་ཚོ་དེ་ཚོགས་པའི་དུས་ཚོད་ཡོད་རེད་བ། འོ་ད་དེ་དང་དེའི་ཁ་ཐུག་དེ་སྦེང་ལོར་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སློབ་གྲྭའི་ཕྲུ་གུ་ཚོ་དེ་འདྲ་དེ་གའི་སྦེང་ལོར་ཆིབས་གནང་དུས། དེ་དུས་ད་ང་ཚོ་དེ་སེར་སྨད་མཁན་རིན་པོ་ཆེ་ང་ཚོ་གཉིས། ད་ག་ནང་བཞིན་བླ་སྤྱི་གི་ཕྱག་མཛོད་རྣམ་པ་ཚོ་དང་། ང་ཚོ་དེ་ནི་དགེ་བསྐོས་ལགས་དང་དབུ་འཛིན་འོ་རྣམ་པ་ཚོ་གང་ག་སྦེང་ལོར་ལ་དེ་དུས་ད་མཇལ་ཁ་དུ་བཅར་བྱས་སླར་ཡང་འདུག་ཟེར་ནས་སྙན་སེང་གསུམ་པ་དེ་ཞུས་པ་རེད། དེ་སྐབས་དུ་དེ་ལ་ག་རེ་བཀའ་གནང་གི་འདུག་ཨ་ནི་ད་ང་ཆ་ཚང་མ་གཟིགས་གནང་ཅིག་ད་དུས་བཀའ་སློབ་སོགས་ཕེབས་ནས་ད་ཨ་ལས་ཅིག་སྐུ་གནས་ད་མི་ཤེས་ཞེ་དྲག་ཐུབ་པ་ད་ནི་མཚམས་མཚམས་ལ་ཡར་མར་ཕེབས་འོང་དུས་སྐབས་ལ་དེ་སྐུ་ཐང་ཆད་ཡ་ཅིག་འདི་འདྲས་ཞིག་འདུག་དེ་ཡིན་ཙང་ད་ལྟ་ངས་ལམ་སང་ཨ་ལས་ང་དུས་ཚོད་དེ་འདུག་གཏན་འཁེལ་བ་རེད་ས་མ་རེད་འདུག་ཟེར། མཚམས་མཚམས་ད་ཐང་ཞིག་ཆད་ཡ་ཅིག་ཞེ་དྲག་འདུག་ཟེར་ནས་སྐུ་ཐང་རྙེད་ཀྱི་འདུག་ཟེར་ནས་འོ་འདི་འདྲས་ཅིག་བཀའ་མོལ་གནང་ཅིག་གང་ཅི་ཡང་ངལ་གསོ་ཞུས་ན་འདི་བར་དུ་བཀའ་སློབ་མང་པོ་ཞུ་གནང་བྱས་འདུག་ཟེར་ནས་ད་སྙན་སེང་འདུག་ཟེར་ནས་གསུངས་པ་བྱུང་བ་རེད། འདི་ནས་ད་ཉེ་ཆར་ང་ཚོ་དེ་འདི་རེད། ལྡི་ལི་ལ་ཁ་སང་སྤྱི་ཟླ་གསུམ་པ་རེད་བཞི་པ་དེ་ཏ་རིག་ལྔ་དྲུག་ཉི་མ་གཉིས་ཉིན་ཀ་ལྡི་ལི་ལ་ཡ་ད་ལྟ་དེ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ལ་ཐོག་ལ་དབུ་འབྱེད་མཛད་སྒོ་དེ་སྐབས་ལ་མཁན་རྣམས་ང་ཚོ་གཉིས་ཀ་བྱས་ན་དེ་དུས་མཇལ་ཁ་སྙན་སེང་འདྲ་བོ་ཞུ་ཡ་བྱས། དེ་དུས་ད་ཐུགས་མཛད་སྒོ་ཡོད་ཞུ་གཅིག་པའི་མཛད་བྲེལ་ཆེན་པོ་བཅས་བྱས་དེ་ཁ་ཐུག་དེ་མ་བྱུང་བ་རེད། དེ་ཡིན་ཙང་ང་འདི་ནས་ཏ་རིག་བདུན་ཉིན་ཀ་ང་ལྡི་ལི་ནས་རྡ་རམ་ས་ལ་ཡར་ཕྱིན། རྡ་རམ་ས་ལ་ཡ་གི་ཡང་གྲྭ་ཚང་དོན་དག་ཡོད་དེ་བྱས། དེ་སྟབས་བསྟུན་བྱས་ནས་ང་ཚོ་ཡར་ཡ་གི་མཇལ་ཁ་ཞུ་དགོས་བསམ་ཙང་ཨ་ནི་ཡ་གི་རྡ་རམ་ས་ལ་ལ་སྐྱབས་མགོན་རིན་པོ་ཆེ་དེ་དུས་གློ་བུར་དུ་ཅིག་སྙུང་གཞི་དང་ཅུང་ཟད་ད་སྙུང་གཞི་བཞེས་པའི་ཚུལ་དུ་མཛད་པ་གནང་བྱས། དེ་འདྲ་ཡིན་ཙང་གློ་བུར་དུ་མར་ལྡི་ལི་ལ་མར་ཕེབས་པ་བྱུང་སོང་ང་། དེ་འདྲ་ཡིན་ཙང་ད་ཨ་ལས་རེ་ཞིག་ད་ལས་སྐྱབས་མགོན་རིན་པོ་ཆེ་སྐུ་ངལ་གསོ་བ་ང་ཚོ་ཨ་ལས་ལམ་སང་དེའི་བར་འཚང་ཁ་མཇལ་ཁ་ཞུ་སྙན་སེང་ཞུ་ཡོང་གི་མ་རེད་ཟེར་ད་འདུག་ཟེར་ནས་ད་འདུག་ཟེར་ནས་བཞག་པ་རེད། དེ་འདྲ་ཡིན་ཙང་ཨ་ལས་རིམ་པ་དེ་རྗེས་དེ་ང་རང་ཚོས་འདུག་ཟེར་ནས་ཡར་ཞུས་པ་རེད། ད་དེ་འདྲ་ཡིན་ཙང་ད་ང་ཚོ་ཡར་སེ་ར་ལ་ང་ཚོ་ཚོགས་འདུ་དེ་ཁག་དེ་སྔ་ཕྱི་གཉིས་སུ་ཚོགས། ད་ང་ཚོ་སེ་ར་རྗེ་བྱམས་ཆེན་ཆོས་རྗེ་གི་ལོ་600་འཁོར་བའི་མཛད་སྒོ་དེ་ཞེ་དྲག་གི་གལ་ཆེའི་དོན་ཆེན་ཡིན་པ་ཚང་མ་ལོ་མཁྱེན་གསལ་རེད། ད་དེ་གི་འགན་འདྲ་པོ་དེ་གཙོ་བོ་དེ་ད་ང་ཚོ་སེ་ར་ལ་བསྡད་བཞུགས་ཀྱི་དགེ་འདུན་རྣམ་པ་ཚོ་གི་ད་གཙོ་བོ་འགན་ཁུར་དེ་འཁྲི་གི་ཡོད་རེད། ད་སེ་ར་བྱམས་ཆེན་རྗེ་བྱམས་ཆེན་ཆོས་རྗེ་སེ་ར་ཕྱག་བཏབ་ནས་ལོ་600་ཡུན་དེ་ལ་ཡང་ང་ཚོ་སེ་རའི་གི་ད་མཚན་སྙན་རེད། ད་ག་ནང་བཞིན་གྱི་ཚོགས་ཆོས་སློབ་གཉེར་ད་འདི་རྗེས་ཐོས་བསམ་སྒོམ་གསུམ་གྱི་ད་འདི་རྗེས་ཀྱི་དཔེ་མཚན་སྙན་གྲགས་བྱུང་བ་དེ་གཙོ་བོ་ད་རྗེ་བྱམས་ཆེན་ཆོས་རྗེ་རང་གི་དཔེ་འདུག་ཟེར་ནས་དཔེ་ཐུགས་སྨོན་རྒྱ་ཆེན་པོ་གནང་སྟེ་དེ་འདྲའི་གི་དཔེ་ཐུགས་རྗེ་བྱིན་རླབས་དེ་ནས་བྱུང་བ་རེད། ཡང་སྒོས་ད་ང་ཚོ་འདི་རྒྱ་གར་ས་ཐོག་ལ་ཡང་འདི་སེ་ར་ད་ཐོག་མར་འདི་ཆགས་པ་ནས་བཟུང་བ་གཅིག་གི་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་ནས་དཔེ་བཀའ་སློབ་ལམ་སྟོན་འདི་འདྲའི་གཅིག་གི་ཐོག་ནས་ད་ད་ལྟའི་བར་དུ་དངོས་གནས་དྲང་གནས་དཔེ་དགོས་འདུན་ཐུགས་འདོད་ཁྲིམས་གཙང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་འདུག་ཟེར་ནས་འདི་འདྲའི་ཞིག་དཔེ་ཡག་པོ་བྱུང་བ་ཡིན་ཙང་ད་ད་ལོ་འདི་འདྲའི་གི་ད་དུས་དྲན་མཛད་སྒོ་དེ་ཧ་ཅང་གི་གལ་ཆེན་པོ་ཞིག་འདུག་དེ་ཡིན་གཅིག་མིན་གཅིག་ཚོགས་དགོས་འདུག་ཟེར། ད་འདི་འདྲའི་ཡིན་ཙང་ད་འདིའི་ཐོག་ལ་ཡང་ད་ང་རང་ཚོ་ཡི་གེ་ཚོགས་འདུ་ཚོགས་ད་འདིའི་ཐོག་ལ་ཡང་ལས་གཞི་སྤེལ་དགོས་འདུག་ཟེར། ད་ང་རང་ཚོ་འདིའི་ཐོག་ལ་ཡང་སེ་ར་བླ་སྤྱིའི་གི་ཕྱག་མཛོད་རྣམ་པ་རེད། མཁན་རིན་པོ་ང་ཚོ་གཉིས་རེད། ད་ག་ནང་བཞིན་ང་ཚོ་དེ་ཚན་རིག་འགན་འཛིན་རྣམ་པ་ད་ང་རང་ཚོགས་འདུ་ཚོགས་བྱས་ད་འདིའི་ཐོག་ལ་ང་རང་ཚོ་ད་ད་ལོའི་རྩིས་བྱས་པ་ཡིན་ན་ད་འདི་དབུ་མ་སྙིང་པོ་དང་དབུ་མ་རྒྱན་དང་དབུ་མ་བདེན་གཉིས་དང་ཚིག་རྒྱན་ལ་སོགས་པའི་གཞུང་ཆེན་འདི་ཅག་དེ་ད་སྐྱབས་མགོན་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ཞེ་པོ་ཅིག་དཔེ་གལ་ཆེན་པོ་ཅིག་དང་བཀའ་སློབ་ཡང་དུ་ཡང་དུ་གནང་གི་ཡོད་རེད། འདི་ཞེ་པོ་ཅིག་དཔེ་གདན་ས་ཆེན་པོ་འདི་ཚོའི་ནང་ལ་ཡང་འདི་ཅག་གི་དཔེ་བཤད་པ་དང་བགྲོ་གླེང་འདི་ཅག་དཔེ་གལ་ཆེན་པོ་ཡིན་པ་བཀའ་གནང་གི་ཡོད་ཙང་ད་ང་ཚོས་འདིའི་ཐོག་ལ་ཅིག་ང་ཚོས་འདི་གདན་ས་ཆེན་པོ་འདིའི་དཀྱིལ་ལ་ཡང་ཅིག་དམ་བཅའ་དང་རྟགས་གསལ་བཏང་ནས་འདི་འདྲའི་ཅིག་ཚོགས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ཅི་འདྲ་ཟེར་འདུག་ཟེར་ང་ཚོ་བཀའ་བསྡུར་ཞུས་ཐག་གཅོད་བྱུང་རྗེས་དཔེ་མི་སྲིད་ཡག་པོ་འདུག་ཚང་མས་མོས་མཐུན་བྱུང་རྗེས་ཨ་ནི་བྱེས་སྨད་གཉིས་དགེ་བཤེས་གཉིས་མཉམ་འཛོམས་ཀྱི་ཐོག་ནས་དམ་བཅའ་བཞག་ཡག་གི་འདུག་བྱུང་བ་རེད། འདི་མ་ཟད་ཅེས་པའི་ཨ་ནི་འདུག་སེ་སེ་ར་སྨད་མཁན་རིན་པོ་ཆེ་བཀའ་སློབ་གནང་བྱས། འདི་ང་ཚོ་དམ་བཅའ་འདི་ད་རིང་གཅིག་པུ་མ་ཡིན་པ་མུ་མཐུད་ནས་ད་ལོ་རྗེས་མ་མུ་མཐུད་ནས་ང་ཚོ་ད་གཞུང་ཆེན་ད་ལོ་ད་དབུ་མ་རྒྱན་དང་དབུ་མ་བདེན་གཉིས་དང་དབུ་མ་བདེན་གཉིས་དང་ད་ནང་བཞིན་དབུ་མ་སྙིང་པོ་ལ་སོགས་པ་རེད། ད་མ་འོངས་པ་ལ་ཡིན་ནའི་ད་ཚད་ཆེན་ལ་སོགས་པ་ད་དབུ་མ་སྣང་བ་ལ་སོགས་པ་གཞུང་ཆེན་འདི་ཅག་དེ་རིམ་པས་རིམ་པས་མ་འོངས་པ་ལ་འདུག་སེ་ནས་བས་ད། འདིའི་ཐོག་ལ་ཡང་རྟགས་གསལ་དམ་བཅའ་བཞག་ན་ཧ་ཅང་གི་དགེ་མཚན་ཆེན་པོ་གཅིག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སྒྲུབ་ཡག་གི་དགེ་མཚན་ཆེན་པོ་ཞེ་པོ་ཡོང་ས་རེད་ཟེར་འོང་འདུག་ཐུགས་གཏན་འཁེལ་བ་དེ་དེ་འདྲ་བྱུང་བ་རེད། དེ་ཡིན་ཙང་ད་དེའི་ཐོག་ལ་ཡང་ཨ་ནི་ད་རིང་འདིའི་ཕྱག་ལས་གནང་མཁན་གཙོ་བོ་དེ་ང་ཚོའི་མར་འགན་ཕུལ་ཡ་དེ་སེ་ར་བྱེས་སྨད་གཉིས་ཀྱི་སློབ་གཉེར་རྒན་རྣམ་པ་ཚོ་ལ་རྐང་འདྲ་པོ་དེ་ཁོ་རང་ཚོ་འགན་བཞེས་རོགས་གྱིས། ཁོ་རང་ཚོ་ཞུས་པ་ནང་བཞིན་ཁོ་རང་ཚོ་གིས་དངོས་གནས་པའི་དང་དུ་བླངས་བྱས་དེའི་ཐོག་ལ་ཁོ་རང་ཚོ་བཀའ་བསྡུར་གནང་ཡ། དགེ་བཤེས་ཚོ་ལ་མར་ལན་ཕུལ་ཡ། དམ་བཅའ་དེ་ཚོ་སྤེལ་མཁན་གཞུང་དེ་ཚོ་བགོ་བཤའ་སྐྱོན་ཡ་ཚང་མ་ལོ་རྣམ་པ་གནང་གི་རེད། ད་ག་ནང་བཞིན་བླ་སྤྱིའི་ཕྱག་མཛོད་སྐུ་ངོ་ཁོ་རང་ཚོ་ངོས་ནས་པའི་གོ་སྒྲིག་ཞུ་ཡ་རེད། ཆ་ཚང་ལོ་ཐུག་བྱུང་བ་རེད། དེ་འདྲ་ཡིན་ཙང་ད་ང་ཚོས་དེ་འདྲའི་བར་གཏན་འཁེལ་ཚར་དུས་པར་ད་དུས་ཚོད་དེ་ཡང་ཞེ་དྲག་མར་འགྱངས་ནས་མར་འགྱངས་པ་ཡིན་ན་ཡང་ད་རེས་ཁ་སང་ད་ལོ་ད་ཞེ་དྲག་གི་པའི་མཛད་བྲེལ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་མར་ད་དགེ་ལུགས་སྒྲུབ་པའི་ཚར་བ་ཡིན་ན་ཡང་དུས་ཚོད་ཁོམ་དང་མ་ཁོམ་མང་པོ་ཡོང་གི་རེད། དེ་འདྲ་ཡིན་ཙང་ང་ཚོ་ས་ག་ཟླ་བ་དེ་ད་དུས་ཆེན་ཁྱད་པར་དུ་འཕགས་པ་རེད། དེ་འདྲ་ཡིན་ཙང་ས་ག་ཟླ་བའི་ལོ་ལ་ད་དེ་ཚོགས་ཐུབ་པ་བྱུང་པ་ཡིན་ན་འགོ་སྟོད་ལ་ཨ་ལས་ང་རང་ཚོ་པའི་ལས་གཞི་ད་དང་པོ་དང་པོ་དེ་འདི་ཆགས་པ་རེད། ད་ལོ་གི་ད་ལས་གཞི་དང་པོ་དེ་དེ་ཡིན་ཙང་ད་ས་ག་ཟླ་བ་འགོ་སྟོད་བྱུང་པ་ཡིན་ན་དེ་ནས་རིམ་པས་ལས་གཞི་གསར་པ་ག་རེ་ཡོད་ནས་མར་སྤེལ་ཆོག་གི་རེད་བ་ཟེར་ནས་དེ་འདྲ་ཐུགས་ཐག་བྱུང་བྱས་དེ་འདྲ་བྱས་ནས་ད་སེ་ར་བླ་སྤྱིའི་ངོས་ནས་ཨ་ནི། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། མཚུངས་མེད་སྐྱབས་རྗེ་བྱང་ཆུབ་ཆོས་ཀྱི་རིན་པོ་ཆེ་དེའི་སྐབས་དེར་ཕལ་ཆེར་འདི་པར་བཞུགས་ཡོད་མ་རེད། ད་དེ་བཞིན་ཐེ་ཝན་ལ་བཞུགས་ཡོད་རེད། དེ་འདྲ་ཡིན་ཙང་འདི་ནས་ཕར་བླ་སྤྱི་བརྒྱུད་བྱས་ཐེ་ཝན་ལ་ཕར་འོ་འདུག་ཟེར་ནས་དེ་ནས་སྙན་སེང་དང་འོ་འདུག་ཟེར་ནས་མགྲོན་ཤོག་གང་ག་དེ་ཚོ་ཕུལ་བ་ཙམ་མ་ཟད་ཨ་ནི་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་མཚུངས་མེད་བྱང་ཆུབ་ཆོས་ཀྱི་རྣམ་པ་གཉིས་ཀྱིས་ད་ཐུགས་དགྱེས་བཞིན་ངང་ནས། དངོས་གནས་དྲང་གནས་པའི་ག་རེ་ཟེར་དགོས་རེད། ད་ཕེབས་ཀྱི་ཡིན་ཟེར་འདུག་ཞལ་བཞེས་བཀའ་དྲིན་འོ་འདུག་ཟེར་ནས་ཕེབས་པ་བཀའ་དྲིན་ཤིན་ཏུ་ཆེ། འོ་དེ་འདྲ་ཡིན་ཙང་ཨ་ནི་ད་ད་རིང་འདུག་ཟེར་ཆེད་མངགས་འོ་དེའི་ཐོག་ལ་ཡ་འདུག་ཟེར་ནས་དུས་ཚོད་ད་དེ་རྣམ་པ་གཉིས་ཀ་པའི་ད་ལོ་ཡར་མར་ཞེ་དྲག་ཡོད་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཡར་མར་ཕེབས་དགོས་ཡ་གི་པའི་མཛད་བྲེལ་ཞེ་དྲག་ཡོད་རེད་དེ། ད་འདི་གལ་ཆེའི་དོན་ཆེན་ཞེ་དྲག་རེད་ཟེར་ནས་འོ་འདུག་ཟེར་ནས་ད་ད་རིང་འདི་ཆིབས་བསྒྱུར་བསྐྱངས་པ་ཡིན། ཚང་མ་ལོག་གི་ད་མཁྱེན་གསལ་བ་རེད་འདུག་ཟེར། འདི་ཡིན་ཙང་ད་ངས་ད་རིང་འདི་དུས་ཚོད་ཞེ་དྲག་བཀག་མི་དགོས་པའི་ཐོག་ནས་ད་གལ་ཆེ་ཤོས་དེ་ད་རིང་འདི་དམ་བཅའ་ད་ཆུ་ཚོད་ཕལ་ཆེར་2་ཟེར་ཁ་ཤས་གོ་སྒྲིག་ཞུས་ཡོད་རེད། འདི་འདྲ་ཡིན་ཙང་ད་ཚང་མ་ལོག་གི་གཙོ་བོ་གཙོ་བོ་དེ་ད་གཞུང་ཆེན་འདིའི་ཐོག་ལ་ཡང་རྟགས་གསལ་བགྲོ་གླེང་གནང་ཡ་རྟགས་གསལ་བཏང་ཡ་རེད། ད་དེའི་ནང་ལ་གསུང་གླེང་སྐྱོན་ཡ་རེད། ད་འདི་བྱས་ཏེ་ང་ཚོ་ང་སོང་ན་ཚང་མ་ལོག་གི་ད་གའི་གཞུང་དོན་དང་འབྲེལ་ཡ་རེད་བ། ད་གའི་གཞུང་གི་དེ་རྩ་བ་དང་འབྲེལ་བ་འདི་བྱས་ཏེ་ཕར་གཞི་བཟུང་བྱས་ནས་མར་གཞུང་དེ་མར་དེད་བྱས་ཐོག་མར་མར་གཞུང་དེ་འགྲོ་དགོས་དེ་ཞེ་དྲག་གལ་ཆེན་པོ་འདུག་གཞུང་ཆེན་མར་གཏན་ལ་ཕབ་ཚར་སོང་དེའི་སྐོར་ལ་ཡང་དེའི་ཐོག་ལ་བོད་ཀྱི་སྒྲོ་འདོགས་དང་ག་རེ་ཡིན་ནའི་ཨ་ནི་རྟགས་གསལ་ལྷོད་པོ་གནང་ནས་འཚང་ཁ་ཞེ་དྲག་མ་སྐྱོན་པ་བྱས་ལྷོད་པོ་གནང་བྱས་འདུག་ཟེར་ནས་ཚང་མ་ལོག་གི་པའི་གཞུང་དོན་གནད་དུ་ཕེབས་པ་བྱས་ཨ་ནི་ལུང་རིགས་ཀྱི་རྒྱན་བྱས་འོ་འདུག་རྟགས་གསལ་བཏང་གནང་པ་ནི་དངོས་གནས་དྲང་གནས་ད་ཚང་མ་ལོག་པའི་སྒྲུབ་པའི་མཆོད་པ་རེད་ཀྱི་རེད། གོང་ས་སྐྱབས་མགོན་ཆེན་པོ་ཐུགས་དགྱེས་པའི་མཆོད་པ་རེད་ཀྱི་རེད། འོ་དེ་འདྲ་ཡིན་ཙང་ད་ཚང་མ་ལོག་གི་དེ་ངས་ཞུ་འདོད་བྱུང་། ད་ནམ་རྒྱུན་ང་ཚོ་སྦྱང་དགོས་ཆོས་ཀྱི་རྟགས་གསལ་བཏང་སྟངས་ཅིག་ཡོད་རེད་བ། ད་དེ་ཡག་པོ་མི་འདུག་ཞུ་གི་མེད། ང་ཚོ་དེ་རིང་དེ་འདྲའི་མེད་པ་བྱས། ང་རང་ཅིག་གཞུང་ངེས་ཀྱི་མི་འདུག་ན་ཕར་གསུང་ནས་ཕར་གསུང་བཞག་འགྲིག་གི་རེད། བཀར་མི་དགོས་བྱས། དོན་དག་ངོ་མ་དེ་ང་ཚོ་གཞུང་དོན་འདི་བྱས་ལས་ཕ་གི་ཚང་མ་ལོག་གི་པའི་སྙན་ལ་གསན་ནས་ཕར་ངེས་པོ་ཡོང་ཡ་ཅིག་ད་འོ་ད་རྩ་བ་དང་འབྲེལ་བ་འདི་བྱས་ཏེ་མར་ཏོག་ཙམ་མར་འགྲོ་ཐུབ་པ་བྱས་འོ་འདུག་བྱུང་། དེའི་སྐོར་ལ་ཡ་ཨ་ནི་བཀའ་འདིའི་ཐོག་ལ་ཡ་ཚང་མ་ལོག་གི་ཕ་གི་ལུང་རིགས་རྒྱས་བཏབ་བྱས་གནང་རོགས་བྱས་ན་དཔེ་མི་སྲིད་ཡག་པོ་རེད། འོ་འདི་འདྲ་ཡིན་ཙང་འདི་འདྲ་ཞིག་ཨ་ལས་ད་རིང་ཚང་མ་ལོག་གི་པའི་ཐུགས་ཀྱི་དགོངས་པ་ལ་འཇགས་པ་གནང་རོགས་གནང་ཟེར་ནས་འོ་ད་རིང་ཞུ་ཡ་དེ་ཚོ་ནི་ཐུགས་རྗེ་གནང་། ལ། ང་བོད་པ་ཡིན་ས་རེད། བོད་པ། རང་འགྲེལ་རང་རེད། ད་དེ་ཚིག་རྐང་རེ་མི་འདུག་ད་དེ་རེད་ཤག་རང་འགྲེལ། ད་རང་འགྲེལ་ག་རེ་སྐབས་སུ་རེད་ཤག་རྩ་བ་ག་རེ་སྐབས་སུ་རེད་ཤག་མངོན་རྟོགས་ལ་རེད། དངོས་སུ་ན། གཉིས་ནི་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་དུ་མཚུངས་པ་ཁོ་ནའོ། ད་འདི་པ་ཤེས་པ་ག་ཚོད་རེད། མ་རེད་མ་རེད། ད་ཡར་ཕུལ་བཞག་པ་མ་རེད། རྩ་བ་བྱས་པ་ཡིན་ན། སྣང་དུ་འདྲ་ཡང་དོན་གཅིག་དང་། ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་པའི། ཀུན་རྫོབ་ཀྱིས་ནི་དབྱེ་བ་བྱས། དེ་ནས་མར་འཕྲོས་འཕྲོས་བྱས། ད་དེ། དེ་ཉིད་དག་སྒྲིག་བྱས་པ་ཡིན་ན་ས་བཅད་ག་བ་ག་དགོས་ཡོད། ད་རང་འགྲེལ་ལ་ས་བཅད་མཛད་ཡོད་མ་རེད། དངོས་ཀྱི་དོན། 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 དེ་དང་མཉམ་དུ་སྤྲོས་པའི་ས་བཅད། གཅིག་ཡོད་རེད། གཅིག་ཡོད། ག་རེ། དོན་བྱེད་ནུས་པ་ཁས་བླངས་ན། ཨ་ནི་བདེན་པར་གྲུབ་པ་ཁས་ལེན་བདེན་གྲུབ་ཏུ་ཁས་ལེན་དགོས་པ་དགག་པ་བྱས། དགག་པ། དེ་གཉིས་པོ་དེ། ཡང་ལོག་གཉིས་དབྱེ་བ་ར། ཡང་ལོག་གཉིས་ཀྱི་དབྱེ་བ་བྱས། དེ་དང་མཉམ་དུ་སྤྲོས་པ། གསུམ་ཡོད། ག་རེ་བྱས། བཏགས་དོན་དབེན་ཞིང་། བཏགས་པས་དབེན་པ་ལ་ར། བཏགས་པས་དབེན་ཞིང་བཏགས་པས་དབེན་པ་དབང་ཤེས་ལ་སྣང་བ་ཟེར་ན། བཏགས་པས་དབེན་ཞིང་དབང་ཤེས་ལ་ བཏགས་པས་དབེན་ཞིང་དབང་ཤེས་ལ་སྣང་བ། སྣང་བའི་རྒྱུ་འབྲས་ཡང་དག་ཀུན་རྫོབ་ཏུ་བསྟན་པ། ཨོ། ཡང་དག་ཀུན་རྫོབ་བསྟན་པ། ཡན་ལག་གཉིས་ཀྱི་ཁྱད་པར་བསྟན་པ། ཡན་ལག་གཉིས་ཀྱི་ཁྱད་པར་ཟེར། དེ་ནི། ནི་རྒྱུ་འབྲས་དོན་དམ་པར་གྲུབ་པ་དགག་པ། དགག་པ་བྱས། ཀུན་རྫོབ་བདེན་པའི་སྒྲ་བཤད་པ། ཀུན་རྫོབ་བདེན་པའི་སྒྲ་བཤད་པ། དེ་བཞི་པོ་སྟེ། དེ་ཀུན་རྫོབ་བདེན་པ་བཤད་པ། ཀུན་རྫོབ་བདེན་པ་རྒྱས་པར་བཤད་པ། རྒྱས་པར་བཤད་པ། དེ་དང་མཉམ་དུ་འཕྲོད་པ། དོན་དམ་བདེན་པ་རྒྱས་པར་བཤད་པ། དོན་དམ་བདེན་པ་རྒྱས་པར་བཤད་པ། རྒྱས་བཤད་གཉིས་པོ་དེ་ག་ནས་འཕྲོས་པ། རྒྱས་པར་བཤད་པ། རྒྱས་པར་བཤད་པ། དེ་དང་མཉམ་དུ་འཕྲོད་པ། མདོར་བསྟན་པ། མདོར་བསྟན་དང་རྒྱས་བཤད་གཉིས་པོ་དེ། ཨོ། བདེན་པ་གཉིས་རྣམ་དབྱེ་བཤད་པ། བདེན་གཉིས་ཀྱི་རྣམ་གཞག་བྱས། དེ་དང་མཉམ་དུ་འཕྲོད་པ། དེ་ལ་གསུམ་ཡོད། གསུམ་ཡོད། མཉམ་དུ་འཕྲོད་པ་ག་རེ། དེ་ལ་གཞན་གྱི་རྩོད་པ་སྤངས་པ། ཚོགས་གཉིས་བསྒོམས་པའི་འབྲས་བུ་གྲུབ་པ། འདིར་བཤད་པའི་འདི་ཉིད་རྟོགས་པའི་ཐབས་གདམས་པའོ། འདིར་བཤད་པའི་འདི་ཉིད་རྟོགས་པ་ལ་འབད་པར་གདམས་པ་བྱས། དེ་བཞི་པོ་དེ། དེ་བཞི་པོ། པོ། སྐད་དུ་སུ་ཏི། མདོ་ཡ་བི་བྷང་ཀ་ཀ་རི་ཀ། རྒྱ་གར་སྐད་དུ་ས་ཏི། བདེན་གཉིས་རྟོགས་པ་ལ་འབད་པར་གདམས་པ། ད་བདེན་གཉིས་ཀྱི་རྣམ་གཞག་གཞུང་ངོ་མ་རེད་ངས། ཡན་ལག་ལ་ནང་ཚན་ས་བཅད་གཉིས། གཉིས་ཡོད་རེད། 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 ག་རེ། ཨོ་ད་དེ་རེད། རྩོམ་པ་དམ་བཅའ་བ་ལ་དགོས་འབྲེལ་རྣམ་པར་བཞག་པ། བཤད་པ་དམ་བཅའ་བ་ལ་དགོས་འབྲེལ་རྣམ་པར་བཞག་པ། ད་རྩ་བ་དུ་བགོ་བཤའ་ཞིག་བརྒྱབ་ན། རེད་རེད། ད་དང་པོ་དེ་ལ་ཤོ་ལོ་ཀ་གཅིག་གཉིས་པ་དེ་ཤོ་ལོ་ཀ་གཅིག་ཡོད་ད་ལྟ། བཤད་པ་དམ་བཅའ། དེ་བས་བདག་གིས་རྣམ་པར་བཤད། ད་ད་ལྟ་དེ་བཤད་པ་ལ་འཇུག་པའི་ཡན་ལག་ལ་བཤད་པ་དམ་བཅའ་བ་ལ་དགོས་འབྲེལ་རྣམ་པར་བཞག་པ་ཤ་སྟག་མ་གཏོགས་མཆོད་པ་བརྗོད་པ་ཟེར་མི་འདུག་རེད། ཡོད་མ་རེད། དེ་ཉིད་རྩ་བ་རང་ལ་མཆོད་བརྗོད་མི་འདུག་བ། མེད་རེད། དེ་ཉིད་རང་འགྲེལ་ལ། མཆོད་བརྗོད་ཡོད་རེད། ད་དེ་ཉིད་རང་འགྲེལ་གྱི་མཆོད་བརྗོད་མི་གསུང་ཡིན་ན། མེད་མེད་མེད། ཡོད་རེད་ཡོད་རེད་ཡོད་རེད། ད་དེའི་མཆོད་བརྗོད་དེའི་སྐབས་སུ་ཨ་ནི་སྤངས་རྟོགས་གཉིས་ཀྱི་སྒོ་ནས་མཆོད་པ་བརྗོད་པ་དང་། རེད་རེད། ཨ་ནི་ཚིག་རྐང་ཐ་མ་བདེ་གཤེགས་དྲི་མེད་ཟེར་ཡས་ཀྱི་ཚིག་དེ་གིས་སྤངས་པའི་ཡོན་ཏན་དང་། ཚིག་རྐང་དང་པོ་གསུམ་པོ་དེ་གིས་མཁྱེན་པ་དང་བརྩེ་བ་དང་ཕྲིན་ལས་གསུམ་གསུམ་གྱི་རྣམ་པར་ཕྱེ། ཤིང་རྟ་ཆེ་རྣམས་རྨོངས་ཉིད་ན། གཞན་རྣམས་སྨོས་ཀྱང་ཅི། གཞན་རྣམས་སྨོས་ཀྱང་ཅི་དགོས་ཏེ། དེ་བས་བདག་གིས་རྣམ་པར་དབྱེ་ཟེར་བ། རེད། ད་ད་ལྟ་བདེན་པ་གཉིས་ཀྱི་རྣམ་དབྱེ་ལ་རྨོངས་དེ་ཉིད་ཀྱིས་ཤིང་རྟ་ཆེན་པོ་དེ་སྐབས་དེར་གསུང་ངོས་འཛིན། དེ་བཞག་ད། སེམས་ཙམ་པའི་སློབ་དཔོན་ཆེན་པོ་སློབ་དཔོན་ཆོས་སྐྱོང་ལགས་སོ། སློབ་དཔོན་ཆོས་སྐྱོང་ཡིན་པ་དེ་ཨ་ནི་བདེན་གཉིས་ཀྱི་འགྲེལ་བཤད་ནང་ལ་གསུངས་བཞག་ཨོ་དེ་ད། ཨ་ནི་རྒྱལ་སྲས་རིན་པོ་ཆེ་རང་གིས་གསུངས་ཡོད་པ་ལ་ཨ་ནི་མདོ་སྡེ་དགོངས་འགྲེལ་རྗེས་སུ་འབྲང་མཁན་གྱི་སེམས་ཙམ་པ་སློབ་དཔོན་དེ་ཚོ་བཞག་དགོས་ས་རེད་ཟེར། ཨོ་དེ་ད་ད་ད། ད་དེ་ནི་མང་ཆེ་ཆེ། གཉིས་པོ་རྣམ་ཕྱེ་ན། ཐུབ་པའི་བཀའ་ལ་མི་རྨོངས་ཏེ། དེ་དག་མ་ལུས་ཚོགས་ཚེ། ཕུན་ཚོགས་པ་རུ་འགྲོ་བ་ཉིད། ཕུན་ཚོགས་པ་རུ་འགྲོ་བ་ཉིད། ད་དེ་གི་དགོས་འབྲེལ་ངག་ཡིན་པ་སོང་ཙང་། དེ་གི་དགོས་སོགས་ཆོས་བཞི་གི་ནང་ནས་གཉིས་དང་། དེ་རྟོགས་པ་དགོས་པ་དེ་གཉིས་དངོས་སུ་བསྟན་པ་བྱེད། ཨོ་དེ་ད། དེ་དག་མ་ལུས་ཚོགས་བསགས་ན། ཕུན་ཚོགས་པ་རུ་འགྲོ་བ། གསུམ་པ་དམ་བཅའ་ག་རེ་བསྟན་གྱི་ཡོད། ལ། གསུམ་པ་དམ་བཅའ་ག་རེ་བསྟན་གྱི་ཡོད། གསུམ་པ་ཆེན་པོས་འདི་ཉིད་རྣམ་པར་ཕྱེ་བས། ཤིང་རྟ་ཆེ་རྣམས་རྨོངས་ཉིད། གཞན་རྣམས་སྨོས་ཀྱང་། དེ་བས་བདག་གིས་རྣམ་པར་དབྱེ། ད་འདོད་རྒྱུ་མེད་པ་དེ་རེད། ད་གསུམ་པ་དམ་བཅའི་སྐབས་སུ་དགོས་སོགས་ཆོས་བཞི་བསྟན་གྱི་ཡོད་རེད་པ། མ་རེད་མ། ད་ལྟ་ལོགས་སུ་ཡོད་རེད། ད་ལྟ་ལོགས་སུ་ཡོད་རེད། དགོས་འབྲེལ་རྣམ་པར་བཞག་པ་ཟེར་ལོགས་སུ་ཡོད་རེད། གསུམ་པ་དམ་བཅའ་བ་དང་དགོས་འབྲེལ་རྣམ་པར་བཞག་པ་གཉིས་ཁ་ཕྱེ་བཞག་འདུག་པ། ཕྱེ་བཞག་ཕྱེ་བཞག་གཞུང་གཞན་དག་ཚང་མ་གསུམ་པ་དམ་བཅའ་ཟེར་ན་འདྲ། དགོས་འབྲེལ་ངག་གི་གཞུང་ཟེར་ན་འདྲ། གསུམ་པ་དམ་བཅའི་གཞུང་གཅིག་པ་ལས་དགོས་ལ། འོ་ད་འདྲ་མི་འདྲ་ཡོད་ར། ད་འདི་ཁ་ལ། ད་ད་ད་དེ་ཟེར་གྱི་ཡོད་ད། དང་པོ་གསུམ་པ་དམ་བཅའི་གཞུང་དེ་དགོས་སོགས་ཆོས་བཞི་བསྟན་གྱི་ཡོད་མ་རེད་པས་ཟེར་གྱི་ཡིན། ཇི་ལྟར་ན་ཁོ་བརྗོད་བྱ་དགོས་པ་ཟེར་བསྟན་ཆོག་ར། གཞུང་ཨ་མ་ཁོ་རང་བསྟན་ཆོག་ཇི་ལྟར་ད། ད་འདིར་དང་པོ་དེ་ག་ཚོད་ད། བདེན་པ་གཉིས་པོ་རྣམ་པར་ཕྱེ་བ་དེ་འདོད་དང་འདོད་པ་སྐྱོན་མེད། མགོན་པོ་ཀླུ་སྒྲུབ་གཏན་ལ་ཕབ་པ་དེ་འདི་ལ་སྐྱོན་མེད་དམིགས་སུ་བཀར་ནས་བཤད་ཀྱི་འདུག་ཨ། ཆོས་ཟེར་ན་ནི་དགོས་འབྲེལ་ངག་དམིགས་སུ་བཀར་ནས་བཤད་ཡོད་མ་རེད། ཡ་ཡ། ད་དེ་ནི་མང་ཆེ་ཆེ་བཤད་པ་དངོས་ལ་ཟེར་བ། ལའོ། བཤད་པ་དངོས་ལ་ས་བཅད་བཞི་ཡོད་པའི་ནང་ནས་བདེན་གཉིས་ཀྱི་རྣམ་གཞག་ཟེར་སྐབས་སུ་དེའི་ས་བཅད་དེས་བསྡུས་པའི་རྩ་བ་ཟེར། ད་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་ར། མ་རེད་མ་རེད་མ་རེད། ས་བཅད་དེས་བསྡུས་པའི་རྩ་བ་ག་ཟེར། དེ་བདེན་པ་གཉིས་པོ་རྣམ་བཤད་ཟེར་འདུག་ར། མ་རེད་མ་རེད། བདེན་གཉིས་ཀྱི་རྣམ་གཞག་རྩ་བ་བཞི་ཡོད་ར། བདེན་གཉིས་ཀྱི་རྣམ་གཞག་དེ་ལ་རྩ་བ་དང་པོ་དེ་ནང་ལ་ རེད་རེད་རེད། དང་པོ་དེ་ལ་ཨ་ནི་རྩ་བ་ཤོ་ལོ་ཀ་ག་ཚོད་ཡོད་རེད། ད་དེ་རེད། དེ་ནས་བསླུ་བ་མེད་པའི་རིག་པ་ནི་ཞེས་པ་ནས་མ་གལ་མ་གཏོགས། ད་འཇམ་མི་ཐུབ་ནང་བཞིན་མ་བྱེད། ད་དེ་ད། སྐྱོར་རྒྱུ་ཟེར་གི་འདུག་ཚང་མ། ཚེ་ད་སྐྱོར་བ་མ་ད། བདེན་གཉིས་ཀྱི་རྣམ་གཞག་ཞེས་པ་ལ་རྩ་བ་ཤོ་ལོ་ཀ་ག་ཚོད་ཡོད་རེད། ད་མདོར་བསྟན་པ་རྒྱས་པར་བཤད་པ་གཉིས་ཡོད་ར། དེ་ནས་ཟེར་གཞུང་ནས་བདེན་གཉིས་རྣམ་གཞག་ཁོ་རང་ལ་ས་བཅད་གཞན་འདུག་བ་ཟེར། བདེན་གཉིས་རྣམ་པར་ ད་གྲངས་ཀ་ཅན་མེད་ལ་ཟེར། འཇམ་མི་ཐུབ་ནི་གྲངས་ཀ་ཅན་མེད། ད་ཡག་པོ་བཞག་ཀུན་རྫོབ་ཐ་སྙད་དོན་དམ་དེ་བཤད་པ་ནས། དེ་སྐད་སྨྲ་ལ་སུ་ཞིག་རྒོལ་ཞེས་པའི་བར་དུ། དེ་ནས་མ་རེད། ད་གྲངས་ཀ་ཅན་ཡོད་པ། ད་དེ་བ་དེ་ལ་དེ་ལ་གཞན་གྱི་རྩོད་པ་སྤོང་བ་ཞེས་པའི་སྐབས་སུ་ཤོ་ལོ་ཀ་ག་ཚོད་རེད། དེ་རེད། ད་ལྟའི་རིགས་པའི་སྟོབས་ཀྱིས་ཀྱང་ཞེས་པ་ནས་ཀུན་རྫོབ་ཏུ་ཡང་མི་སྐྱེ་དང་ཞེས་པའི་བར་ཡང་བསྐྱར་ཤོ་ལོ་ཀ་17། ཨོ་དེ་རེད། ཨོ་ཡ། ད་དེ་བ་དེ་ལ་ཚོགས་གཉིས་བསྒོམས་པའི་འབྲས་བུ་ཟེར་དེ་ལ་ག་ཚོད་རེད། ཚོགས་གཉིས་བསྒོམས་པའི་འབྲས་བུ་དེ་ར། ཚོགས་གཉིས་བསྒོམས་པའི་འབྲས་བུ་དེ་དེ་རེད། རྟག་པའི་ངོ་བོ་དབེན་པ་ཡིས་ཞེས་པ་ནས་སྐྱོབ་པ་རྣམས་ཀྱི་ཆོས་ཀྱི་སྐུ་ཞེས་པའི་བར་ཤོ་ལོ་ཀ་ལྔ། ད་ག་གི་མཚམས་དེ་ལ་ཨ་ནི་ག་རེ་ཟ། རྟག་ཏུ་སྒྲ་ཡང་དོན་བྱེད་དང་། མ་རེད་མ་རེད། དངོས་སུ་ན་གཉིས་ནས་ངོ་བོ་ཉིད་མེད་པ་ཉིད་དུ་མཚུངས་པ་ཁོ་ན་ ནའོ་ཟེར་བ། འོ་དེ། འོ་ད་དེ་གི་དོན་དག་དེ་ད་ལྟ་དེ་ཉིད་དར་ཊཱིཀ་ནང་ལ་ཞུས་པ་ཡིན་ན། ཨ་ནི་ཡང་དག་པ་དང་ཡང་དག་པ་མ་ཡིན་པའི་དབྱེ་བ་ཡོད་ན། སྔ་མ་དོན་དམ་པར་འགྱུར་རོ་ཞེ་ན། ད་དེ་ད་ལྟ་འཕྲོས་ས་གི་ད་ལྟ་རྩ་བ་དེ་བྱས། ཨ་ནི་དེ་རང་འགྲེལ་ཚིག་ཁོ་རང་དངོས་སུ་ཅིག་ཡོད་ན། འོ། ད་ཁ་ཐུག་དེ་ལ་བརྗོད་བྱ་དེ་རེད་བ། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་བྱས། ད་དེ་ལ་ཡིན་པ་ལ་ཡང་དག་ཀུན་རྫོབ་ཡིན་པས་ཁྱབ་པའི་སྒྲུབ་བྱེད་ཅིག་འདུག་བ། ལའོ། དེ་ལྟ་བུའི་གང་ཟག་དང་ཆོས་ཀྱི་བདག་ལ་སོགས་པ་ལོག་པའི་ཀུན་རྫོབ་ཡིན། འཛིན་པའི་རྟོག་པ་ལ་ཤེས་པ་སྣང་བ་སྣང་བ་ལྟར་གྲུབ་ཟེར་ཏེ། ཤེས་པ་སྣང་བ་ལྟར་གྲུབ་ཟེར་བ་ལ་མ་ཡིན་པར་ཐལ། ཤེས་པ་སྣང་བ་ལྟར་གྲུབ་པ་ཅིའི་ཕྱིར། འོ་ཚ། ཤེས་པ་འཛིན་པའི་རྟོག་པ་ལ་ཤེས་པ་སྣང་བ་ཤེས་པ་ཡིན་པར་ཐལ། སྣང་བ་དེ་ཤེས་པ་ཡིན་པར་ཅིའི་ཕྱིར། ཤེས་པ་སྣང་བ་ལྟར་དོན་ལ་གནས་པའི་ཕྱིར། ཤེས་པ་སྣང་བ་དོན་ལ་ཁྱབ་པ་མ་བྱུང་། ཤེས་པར་སྣང་བ་ལྟར་དོན་ལ་གནས་པའི་ཕྱིར། ཤེས་པར་ཟེར་ཤེས་པ་རང་ལས་ཐོན་ད་ད་རང་རེད། འོ་དེ་ད་ཞིབ་ཆ་ཐོན་སོང་། སྣང་བ་ལྟར་གྲུབ་ཟེར་ད་སྣང་བ་ལྟར་དོན་ལ་གནས་དང་། ཤེས་པ། ཨོ་ཡ། ད་དེ་ཡིན་པ་ལ་གནད་གཅོད་གཅོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། དངོས་པོ་ཆོས་ཅན། ཡ། ཡང་དག་ཀུན་རྫོབ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རང་གཙོ་བོ་སྣང་ཡུལ་དུ་བྱེད་པའི་བློ་ལ་སྣང་བ། ཡ། སྣང་བ་ལྟར་དུ་གྲུབ་པ་མ་ཡིན་པའི་ཕྱིར། སྣང་བ་ལྟར་མ་གྲུབ། རང་གཙོ་བོ་སྣང་ཡུལ་དུ་བྱེད་པའི་བློ་ལ་སྣང་བ། ཡ། སྣང་བ་ལྟར་དུ་གྲུབ་པ་ཡིན་པར་ཐལ། དེ་དང་། ཡིན་ན་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ། ཡ། སྣང་བ་ལྟར་དུ་གྲུབ་པ་ཡིན་པར་ཐལ། སྔོན་པོ་སྣང་བ་སྣང་བ་ལྟར་གྲུབ་པ་དེ་དང་། དེ་ལྟར་སྣང་བ་ལྟར་གྲུབ་པའི་རྒྱུ་མཚན་དེ་ལ། ཡ། ད་དཔེ་དེ་འདུག་ག་དེ་ལྟར་སྣང་སྟེ། སྣང་བ་ལྟར་གྲུབ་སྟེ། ཡང་དག་ཀུན་རྫོབ་ཡིན་པའི་ཕྱིར། ཨོ་ཟིན་ན་ད་འདི་ད་མཚོན་བྱ་མ་འགྲུབ་བོ་རེད་བ། ད་དེ་ཟེར་ན་ད་ས་ལ་ད་ར་ལན་འདི་རྒྱག་དགོས་འདུག་ཡ་འདི་ལ་རོགས་ད་འདི་ཕར་ཚིག་བྱེད་དགོས་ཀྱི། སྐབས་འདིར། རྣམ་བདེན་པ་ལྟར་འདོད་པའི་དབུ་མ་པའི་ལུགས་རེད། རྣམ་བདེན་པའི་ལུགས་ལ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྣང་བ་ལྟར་གྲུབ་པ་རེད། འོ་དེ། དེ་རེད། འོ་དེ་བཤད། ཨ་ཡ། ད་དེ་ལ་འདུག་ག་ལ། ད་དེ་ལ་སྒྲུབ་བྱེད་ཅིག་བཀོད་ན་འདུག་ཨ་ནི་རྣམ་བདེན་པའི་ལུགས་ལ་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྣང་བ་ལྟར་གྲུབ་པ་རེད། རེད། ག་རེ་ཟེར་ན། སེམས་ཙམ་རྣམ་བདེན་པས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་ད་རྒྱུ་མཚན་བཀོད་ན་འགྲིག་སྔོན་པོ་ཁས་ལེན། ཨོ། སྔོན་པོ་ཁས་ལེན་པ་རེད། ཨོ་དེ། ཨ་ནི་དེ་ཕྱི་དེ་ལ་ཕྱི་རོལ་དོན་དུ་གྲུབ་པ་སྣང་ཡང་། ཕྱི་རོལ་དོན་དུ་མ་གྲུབ་པས་ཨ་ནི་སེམས་ཙམ་པའི་རྣམ་བདེན་པ་ལ་ཕྱི་རོལ་དོན་དུ་གྲུབ་པ་ཐལ་བ་འཕངས་འདུག་བ། རྒྱུ་མཚན་གཅིག་དེ་རེད་བ། རེད། ཨ་ནི་ལུགས་དེ་རྣམ་བདེན་པ་ལྟར་འདོད་པའི་དབུ་མ་པའི་ལུགས་རེད། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་རེད། ཨོ་དེ། ལུགས་དེ་སྔོ་སེར་ལ་སོགས་པའི་རྣམ་པ་སྔོན་པོར་འདོད་དེ། ཆོས་ཀྱི་གྲགས་པའི་བཞེད་པ་ཡང་དེ་དང་འབྲེལ་བས་ཐ་སྙད་རྣམ་བདེན་པ་ལྟར་འདོད་པའི་དབུ་མ་པའི་ལུགས་རེད། དབུ་མ་པ། སྔོན་པོ་མ་རེད་ཟེར་མཁན་ཞིག་དེ་རེད་པས། ཨོ་དེ། རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་གཞི་དེ་སྔོན་པོ་རགས་པ་སྣང་བ་དེ་མ་བཞག་པར་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ད་རང་བཞག་པས། སྔོན་པོ་སྣང་བ་སྔོན་པོ་སྣང་བ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་ཆོས་ཅན། སྐབས་དེའི་རྩོད་གཞི་སྣང་བ་ཡིན་པར་ཐལ། ཨ་ལ་ད་རིན་པོ་ཆེ་ལ་ཞག་ཞིབ་ཆ་བཟོས་ན། ཡ་ཡ་ཡ། སྔོན་པོར་སྣང་བ་ལ་ད། ནམ་རྒྱུན་ནས་ཡོང་ན་ར། རྩོད་གཞིའི་རྣམ་པ་ངོས་བཟུང་བ། ཨོ་དེ་མ་རེད། བྱས་པའི་དོན། རྣམ་རྫུན་པའི་ཕྱོགས་འཐད་པར་སྒྲུབ་པ། ད་ནམ་རྒྱུན་རྣམ་འགྲེལ་ནང་ཡོངས་གྲགས་རེད་བ། ད་དེ་ལ་ཐུག་པ་ལ་རྩོད་གཞིའི་རྣམ་པ་དེ་རྣམ་བདེན་པ་དང་རྫུན་པ་རྩོད་ཡ་ལ་རྣམ་པ་ཟེར་ཏེ་ངོས་འཛིན་བྱེད་ཐུབ་པ་ལ་སྔོ་འཛིན་མིག་ཤེས་ལ་སྔོན་པོ་རགས་པར་སྣང་བ་ཟེར་ཏེ་མི་འཇོག་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ཟེར་ད་ག་རང་བཞག་ཡོད། ད་སྔོན་པོ་སྣང་བ་ཟེར་འགྲིག་མ་རེད། མདོ་སྡེ་པ་གིས་ནི་དེ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ཟེར་ཏེ་བཞག་ཡ་རེད་པས། སྔོ་འཛིན་མིག་ཤེས་ལ་སྔོན་པོ་རགས་པར་སྣང་བ་ཟེར་ཏེ། ཨོ་དེ་སྔོན་པོ་སྣང་བ་སྔོན་པོ་མ་རེད་ཟེར། ག་རེ་སྣང་བ་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་རགས་པར་སྣང་བ་ཟེར་ཏེ་རེད་བ། ཞིབ་ཆ་བྱེད་ཀྱི་ཡིན། ལ་དོན་རྒྱབ་ཀྱི་ཡིན་ཟེར་བ་ད། སྔོན་པོར་སྣང་བ་ཟེར་ན་གང་སྔོན་པོར་སྣང་བ། སྔོན་པོ་སྔོན་པོར་སྣང་བ་ཟེར་ཏེ་རེད་བ་ད། སྔོན་པོར་སྣང་བ་ལྟར་བདེན་མི་བདེན་གྱི་ཐོག་ནས་རྣམ་བདེན་རྫུན་གྱི་ཁྱད་པར་ཕྱེ་བ་ཡིན་པ་དང་། རིགས་པའི་རྗེས་སུ་མི་རུང་མི་སྣང་ཞེས་དང་མི་རུང་ཞེས་རིགས་པའི་རྗེས་སུ་འབྲངས་ནས་གྲུབ། རིགས་པའི་རྗེས་སུ་འབྲངས་ནས་ཞེས། ད་དེ་ག་དུས་ད་ལྟ་ངེད་གཉིས་ཚུགས་ས་དེ་ག་རེ་རེད་ཟེར་ན་ད་ལྟ་དེ་རེད་སོང་རེད། བདེན་པར་གྲུབ་པ་ཁས་བླངས་པ་ལ་དགོས་པ་ཅི་ཡང་མེད་དོ་ཟེར། ད་དེའི་སྒང་ལས་མར་ད་ཟེར། ཨ་ནི་མི་སྣང་ཕྱིར་དང་མི་རུང་ཕྱིར་རིགས་པའི་རྗེས་སུ་འབྲངས་ནས་ཞེས་ཞེས་པའི་ཨ་ནི་དེའི་ཐད་ཀྱི་འགྲེལ་བ་ད་རེས་དེ་ལ་ད་རྒན་ལ་བཅོས་ཡ་ཡོད་བཅོས་ཡ་མིན་ན་ངས་མ་བཅོས། འོ་ཡ་ད་ངས་མ་བཅོས་བ། བདེན་པར་གྲུབ་པ་ལ་ཐ་སྙད་དོན་མཐུན་མི་རུང་བར་ཐལ། བདེན་པར་གྲུབ་པ་ལ་ཐ་སྙད་དོན་མཐུན་མི་རུང་བར་ཐལ། དབང་པོ་རྣམ་པར་ཤེས་པ་ལ་དོན་དམ་པར་གྲུབ་པ་རྡུལ་ཙམ་ཡང་མི་སྣང་ལ། རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་སོགས་ཨ་ནི་རྟོག་པ་ལ་ཡང་མི་སྣང་བས། བློ་ལ་སྣང་བ་མི་སྲིད་པ་ལ་ཡོད་པའི་ཐ་སྙད་མི་རུང་བའི་ཕྱིར་དང་། བདག་གིས་སེམས་ལེགས་པར་བཏུད་དེ་བལྟས་ཀྱང་། འོ་ལགས་སོ། ཆ་ཤས་ཀྱིས་དབེན་པའི་རྡུལ་མི་མཐོང་ཞིང་། མི་མཐོང་བ་ལ་ཨ་ནི། མི་མཐོང་བ་ལ་བདག་ལ་ཨ་ནི། ཉེས་པ་ཅི་ཡོད། ཡོད་པའི་ཐ་སྙད་ག་ལ་འགྱུར། ད་ཁ་ཅིག་ལ། ཚད་མས་གྲུབ་ན་མ་ངེས་པ་འགལ་ལ། མི་སྣང་དེ་ཟེར་དོན་དག་འདི་ལ་ད། རྒྱུ་མཚན་ག་རེ་ཟེར་འགྲོ་རེད་ད། ད་དབང་ཤེས་སྣང་ཚུལ་ལས་འདས་པ་རེད་ཟེར། མ་འདྲ་བ་ག་ཚོད་ཡོད་རེད། མ་ཤེས་རྟོགས་ཀྱི་དགོས་རེད་པ་ད། ཨ་ལས་ཡོད་རེད་ཡོད་རེད། ད་འདི་གང་འདི་བ་རེད། མེད་པ་རྣམས་ཀྱི་ནུས་པ་ནི་ཟེར་བ་ར། བྱེ་བྲག་བརྟག་པ་བཞིན་དུ་ནི། གཞན་ལ་ཐ་སྙད་གཞན། མེད་པ་རྣམས་ཀྱི་ནུས་པ་ནི། ཐ་སྙད་རུང་བ་མ་ཡིན་ནོ། ད་འདི་ད་འདི་མ་གོ་ཚིག་གང་འདི་མ་ནས་ཡོང་མ་རེད་ཁྱེད་རང་ཚོ། མེད་རྒན་ཁྱོད་རང་འདི་རེད་ད། མེད་པ་རྣམས་ཀྱི་ནུས་པ་ནི་བྱེ་བྲག་རྡུལ་ཕྲན་ཚོགས་ཀྱི་ཆ་མེད། རྡུལ་ཕྲན་ཚོགས་ཀྱི་ཆ་མེད་དང་། ཨོ་དེ་ཚོ། ཤེས་པ་དུས་ཀྱི་ཆ་མེད་དང་གསུམ་འདུག་ཨོ་དེ་ཚོ་རེད། དེ་ཚོ་འདུག་ཨ། ད་དེ་ཚོ་མི་སྣང་བཞིན་དུ། ད་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། དེ་རྡུལ་ཕྲན་ཆ་མེད་འདོད་མཁན་དང་བདེན་གྲུབ་འདོད་མཁན་གྱི་དངོས་སྨྲ་བའི་ཚོ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་དེ་དག་མངོན་སུམ་གྱིས་གྲུབ་ཏུ་ཡོད་རེད་ཟེར་བ་ཡིན་པའི་ཕྱིར། ཨོ་མངོན་སུམ་གྲུབ་རེད་རེད་ལབ་དེ་ལབ་དགོས་རེད་བ། ལབ་ད་རང་ལུགས་ཀྱི་དེ་གྲུབ་པ་མ་རེད། དབང་པོ་རྣམ་པར་ཤེས་པ་ལ་དོན་དམ་པར་གྲུབ་པ་རྡུལ་ཙམ་ཡང་མི་སྣང་ལ་ཟེར་ཡ་དེ་མི་སྣང་བའི་རྒྱུ་མཚན་ཅིག་བཀོད་བཅུག་ལ། དེ་ལབ་སོང་ཨ་ནི། ཨ་ནི་དགག་བྱ་དེ་འགྲོ་བ་ཞིག་ལ་མེད་ན་དེ། ཆ་མེད་ཁས་བླངས་ན། ཆ་མེད་ཁས་བླངས་ན། ཕྱོགས་ཀྱི་ཆ་མེད་ཁས་བླངས་ན་ཆ་མེད་ཁས་བླངས་ན་དེ་ཚོ་ཁས་བླངས་ན་ཆ་མེད། རྡུལ་ཕྲན་ཆ་ལོག་ནས་ཆ་ནས་ལོག་དང་ལོག་ནས་ལོག་ལ་འགྲོ་བ་མེད་པར་བྱ་བའི་ཀྱང་། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཁས་བླངས་ན། མྱུ་གུ་ལ་དུ་མ་ཤར་བའི་དུས་མྱུ་གུ་ལ་མྱུ་གུ་ལ་གྲུབ་ན་དགོས་པ་མེད་པར་ཐལ་བ་དང་། ཤར་ནས་ནུབ་ཏུ་འགྲོ་བ་དང་ནུབ་ནས་ཤར་དུ་འགྲོ་བ་མེད་པར་ཐལ་བ་དང་སྐྱོན། འདོད་དོ། མེད་ན་ཁྱོད་རང་། ཆ་དང་གི། ཆ་མེད་དང་གི། དེ་ཡོད་པ་དང་པོ་ཡིན་ན། 20་པ་ལས། དེ་ལྟར་བདེ་མཆོག་ཀུན་ལས་ད་དང་པོ་རྩ་བ་ཡིན། དེ་ལྟར་རྡུལ་ཕྲན་མི་འགྲུབ་ཕྱིར། ཁྱོད་ཀྱིས་ཅིག་ཅར་སྦྱར་བ། ཁྱོད་ཀྱིས་ཅིག་ཅར་སྦྱར་བ་ན། ཕྲ་རབ་རྡུལ་ཆ་གྲུབ་འདོད་ཀྱང་། དང་པོ་དག་གི་གོ་གཅིག་ན། དང་པོ་རྡུལ་ཕྲན་ཙམ་ཡོད། ད་དེ་གི་ལུང་འདྲེན་ལས། རང་འགྲེལ་རེད་ད། རྡུལ་ཕྲ་རབ་སོ་སོར་ཡང་། རྡུལ་ཕྲ་རབ་སོ་སོ་ལ། ཕྱོགས་ཀྱི་ཆ་མེད་ན། མྱུ་གུ་ལས་དུ་མ་ཤར་བ་ན། ཕྱོགས་ཀྱི་ཆ་མེད་ན། མེད་པར་ཐལ། ཕྱོགས་ཀྱི་ཆ་མེད་ན། ཕྱོགས་ཀྱི་ཆ་མེད་ན། མྱུ་གུ་ལས་དུ་མ་ཤར་བ་དང་མྱུ་གུ་ཆེད་དུ་དྲི་མ་ཕབ་པར་མི་འགྱུར་རོ། ད་རེད། ཕྱོགས་ཀྱི་ཆ་མེད་ན། ད་དེ་བཞིན་དུ་ཕྱོགས་ཀྱི་ཆ་ཡོད་པར་ཐལ། ཕྱོགས་ཀྱི་ཆ་ཡོད་ན་ཚོགས་པའི་ཡིན་ན་དེ་ཚོ་ན་ཡོད་པ་དང་མེད་པའི་ཆ་གཉིས་ཡོད་པར་ཐལ། ད་དེ་ཚོ་པ། ད་གལ་སྲིད་ཨ། གལ་སྲིད་ཨ། ཡ་དེ་ཚོ་ཕྱོགས་ཀྱི་ཆ་མེད་མེད་པར་ཐལ་འདུག་ཡིན་ན། ཡ་ཕྱོགས་ཀྱི་ཆ་མེད་ཡིན་པའི་ཆ་མེད་ཕྱིར། དེ་ཡང་སྲིད་ཨ། དེ་ཚོ་ཕྱོགས་ཀྱི་ཆ་མེད་མེད་པར་ཐལ་འདུག་ཡིན་ན་ཕྱོགས་ཀྱི་ཆ་མེད་ཡིན་པའི་ཆ་མེད་ཕྱིར། ཨོ། ཕྱོགས་ཀྱི་ཆ་ཅན་ཡིན་པའི། མ་ཁྱབ་པར་ཐལ། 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 ཕྱོགས་ཀྱི་ཆ་ཅན་ཡིན་མེད་མཁན་ཡིན་གཟུགས་ཤིག་ཡོད་པར་ཐལ། ཕྱོགས་ཀྱི་ཆ་ཅན་མེད་པའི། ཕྱོགས་ཀྱི་ཆ་ཅན་ཡིན་མེད་མཁན་ཡིན་གཟུགས་ཤིག་ཡོད་པར་ཐལ། ཕྱོགས་ཀྱི་ཆ་ཅན་ཡིན་མེད་མཁན་ཡིན་གཟུགས་ཅན་ཅིག་ཡོད་པར་ཐལ། ཕྱོགས་ཆོས་ཅན་མེད་པའི་གཟུགས་ཅན་ཅིག་ཡོད་པར་ཐལ། ཕྱོགས་ཀྱི་ཆ་ཅན་ཡིན་མེད་མཁན་ཡིན་གཟུགས་ཅན་ཅིག་ཡོད་པར་ཐལ། ངོ་བོ་ཅན་དང་ངོ་བོ་ཅན། ཕྱོགས་ཀྱི་ཆ་ཅན་ཡིན་མེད་མཁན་ཡིན་གཟུགས་ཅིག་ཡོད་པར་ཐལ། འདོད་དོ། འདོད་ན་དེ་འདྲ་བ་དེ་ཆོས། བདེན་པར་ཆ་མེད་པར་ཐལ། ཆ་ཅན་མ་ཡིན་པར་ཐལ། ཆ་ཅན་མ་ཡིན་པར་ཐལ། ཕྱོགས་ཀྱི་ཆ་མེད་པར་ཐལ། ཕྱོགས་ཀྱི་ཆ་མེད་ན། ཕྱོགས་ཀྱི་ཆ་མེད་པར་ཐལ། ཕྱོགས་ཀྱི་ཆ་མེད། ཕྱོགས་ཀྱི་ཆ་ཡོད་ཟེར་གྱི་མ་རེད་བ། ཕྱོགས་ཀྱི་ཆ་མེད། ཕྱོགས་ཀྱི་ཆ་ཡོད་ཟེར་གྱི་མ་རེད། གྲུབ་མཐའ་གང་གི་ལུགས་ལ་ཡོད་མེད་ད་རུང་ཅི་ཕྱིར་ཡང་། མེད་པར་ཐལ། ཅི་ཕྱིར། ཤར་ཕྱོགས་ཡོད་པར་ཐལ། ནུབ་ཕྱོགས་ཡོད་པར་ཐལ། བདེན་སྟོང་། ཤར་ཕྱོགས་ནས་གཟུགས་མཐོང་མེད། ཤར་ཕྱོགས་ད་ག་རང་མ་ཡིན་པའི་ཕྱིར། ཤར་ཕྱོགས་ག་རེ་མ་ཡིན། ཤར་ཕྱོགས་ཡོད་མེད་ཐེ་ཚོམ་ཟ་ཡོད། རྒྱ་གར་ལུགས་ལ་ཤར་ཕྱོགས་ཡོད་མེད་ཐེ་ཚོམ་ཟ་ཡོད། རྒྱ་གར་ལུགས་ལ་ཏན་ཏན་ཏན་ལ། ཤར་ཕྱོགས་ད་ག་ནུབ་ཕྱོགས་རེད། མ་རེད། དོན་དག་ཕྱོགས་ཀྱི་ཆ་མེད་ཡིན་པའི་རྒྱུ་མཚན་ཆ་མེད་རེད་ཟེར་ཁོ་ཚོ་དོན་དག་དང་དེ་རེད། ད་ལས་ཀྱང་། ཕྱོགས་ཀྱི་ཆ་མེད་ཅེས་པ་འདོད་པ་ལྟར། རེད་ལ། དེ་དུས་རྡུལ་ཕྲ་མོ་དེ་ཆོས་ཅན། ཆ་ཤས་སུ་བཅས་པ། ཆ་ཤས་བཅས། ཆ་ཤས་བཅས། ཆ་ཤས་སུ་བཅས་པ་ཡིན། ཆ་ཤས་དང་བཅས། རྡུལ་ཕྲ་མོ་ཡོངས་གྲགས་ཡིན་པ་དེ་ལ། ཆ་ཤས་མེད་པ། ཆ་ཤས་བཅས་པའི་རྡུལ་མེད་པའི་ཕྱིར། ཆ་ཤས་དང་བཅས་པའི་རྡུལ། ཆ་ཤས་དང་བཅས་པའི་རྡུལ་མེད་པའི་ཕྱིར། ཡིན། ཡིན་ཙང་དེའི་ཆ་ཤས་ལ། རྡུལ་རྫས་བརྒྱད་མེད་པའི་ཕྱིར། རྡུལ་རྫས་བརྒྱད་ཀ། རྡུལ་རྫས་གཉིས་ཡོད་པའི་ཕྱིར། ཡོད་པ་རེད། ཡོད་པ་ཆེ་ལ་ཁོ་ཆ་ཤས་ཆེ་བ་རེད། དེ་མོ་ཆེ་ལ་ཆེ་ཆེ་ཆེ་ཡོད་མེད་པའི་ཕྱིར། ཨོ་རང་གི་ཆ་ཤས་རྡུལ་ཡོད་མ་རེད། ཆ་ཤས་རྡུལ། དེ་གསལ། དེ་ནི་རྡུལ་ཕྲ་མོ། རང་གི་ཆ་ཤས་རྡུལ་བཅས་ཡོད་མ་རེད། དེ་གསལ། དེ་ནི་རྡུལ་ཕྲ་མོ་དེ་ཆོས་ཅན། རང་གི་ཆ་ཤས་སུ་བཅས་པ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། རང་གི་ཆ་ཤས་རྡུལ་བཅས་རྟགས་མ་གྲུབ། དེ་ནི་རྡུལ་ཕྲ་མོ་དེ་ཆ་ཅན་རེད་ཟེར། ཀོ་ཀོ་ཀོ། དེ་ནི་རྡུལ་ཕྲ་མོ་དེ་ཆོས་ཅན། ཆ་ཅན་ལ་མ་རེད། ཆ་ཅན་མ་རེད་ལབ་ཚར་ཡིན། ཆ་ཅན་མ་ཡིན་ན་དེ་ནི་འོས་བསྡུ་ཕྲ་མོ་དེ་ཆོས་ཅན། ཆ་ཅན་མ་ཡིན་པ་དང་། ཅིའི་ཕྱིར། ཁྱེད་ལ་ཆ་ཅན་མིན་ཞེས། ཚང་མ་རང་གི་བདག་ཉིད་ལ་དུས་ཚོད་གཅིག་ལ་རེག་པ་དང་མ་རེག་པ་གཉིས་འདུག་བ། དེ་ལས་མཐར་ཐུག་པའི་རྟོག་ཆོས་ལ་མེད་མཁན་དེ་ཅིའི་ཕྱིར། མཐར་ཐུག་པ་ཡིན་ཞེས་ཆ་མེད་མཐར་ཐུག་པ་མ་རེད། ངན་རྟོག་དབང་གིས་རྣམ་པར་མི་གཡོ་ཞིང་། བརྟན་པའི་ངང་ཚུལ་ཅན་ལས་སྟོང་པ་ལ། ཡེ་ཤེས་ཉིད་དུ་རྟག་ཏུ་མཐོང་བར་ཤོག་ཅེས་པའི་གཞུང་དུ་མ་གྲོལ་བས། མཐོང་བར་ཤོག་ཟེར་བ་ཡིན། དེ་ལྟར་ཡིན་པ་དང་། སྐྱབས་གནས་འཕགས་ཚོགས་མཁས་པ་འདུས་སྡེ་རིན་པོ་ཆེ་མཆོག་དང་། ཆོས་སོགས་སྤྱི་དང་ཁྱད་པར་ལས་བཞི་ཕྲིན་ལས་ཀྱི་འཇུག་པ་རྒྱ་མཚོའི་རླབས་བཞིན་དུས་ལས་མི་གཡོ་བར་མཛད་པའི་བསྟན་སྲུང་དགྲ་ལྷའི་གཙོ་བོ་ཕྱག་མཚན་བྱིན་ཅན་ཅན་གཙོ་བོར་བྱས་ཏེ་འཛོམས་པའི་ཤཱཀྱའི་དགེ་ལེགས་དུ། སྐུ་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་མི་ཡི་དབང་པོ་ཐམས་ཅད་ཕྱིན་ཆད་གཟིགས་པ་ཆེན་པོ་མཆོག་གི་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་